ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་27དང་ཕྱི་ལོ་2023ལོའི་ཟླ་བ་དང་པོའི་ཚེས་19། རེས་གཟའ་ཕུར་བུ་རེད། ད་རིང་གི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལིར་ཆིབས་ཐོན་མ་མཛད་གོང་། རྡོ་རྗེ་གདན་བྱང་ཆུབ་མཆོད་རྟེན་ཆེན་མོར་གནས་གཟིགས་མཛད་པའི་སྐོར་དང་། ཆེས་མཐོའི་ཁྲིམས་ཞིབ་ཁང་ནས་སློབ་ཁྲིད་པར་སློབ་ཁྲིད་ཟབ་སྦྱོང་ཞིག་གནང་བའི་སྐོར། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་རྒྱ་གར་གུ་ཇུ་རཱཏ་མངའ་སྡེའི་ནང་གི་གཞུང་འབྲེལ་འཚམས་གཟིགས་གྲུབ་པའི་སྐོར། སློབ་གྲྭ་ཁག་གི་མདུན་ལམ་སློབ་སྟོན་པ་རྣམས་ལ་ཕོ་མོ་སོགས་ཀྱི་དབྱེ་འབྱེད་འགོག་ཐབས་སྐོར་ལ་ཟབ་ཁྲིད་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་གྱི་མཛད་འཕྲིན་ཁག་རེ་ཞིག་ལེགས་པར་གྲུབ་སྟེ། རྒྱལ་ས་ལྡི་ལིར་ཆིབས་ཐོན་མ་མཛད་གོང་། ད་རིང་གཟའ་ཕུར་བུའི་སྔ་ཐོག་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་མོར་གནས་གཟིགས་ལ་ཆིབས་བསྒྱུར་བསྐྱངས་གནང་འདུག་དེ་ཡང་ད་རིང་ཞོགས་པ་ཆུ་ཚོད་7དང་སྐར་མ་40ཙམ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཁོར་ལྷན་རྒྱས་དང་བཅས། རྡོ་རྗེ་གདན་བྱང་ཆུབ་མཆོད་རྟེན་ཆེན་མོར་ཞབས་སོར་འཁོད་སྐབས། མཆོད་རྟེན་གྱི་དམིགས་བསལ་སྒོ་ཆེན་དུ་མཆོད་རྟེན་འཛིན་སྐྱོང་གི་འབྲེལ་ཡོད་འགོ་ཁྲིད་རྣམས་ཀྱིས་ཕེབས་བསུ་ཞུས་ཤིང་། མཆོད་རྟེན་ལ་སྟོན་པའི་སྐུ་བརྙན་རིན་པོ་ཆེར་མཇལ་ཁ་ཞུས་པ་མ་ཟད། སྐུ་བརྙན་གྱི་མདུན་ལ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པ་སོགས་གསུང་འདོན་དང་ཐུགས་སྨོན་རྒྱ་ཆེ་མཛད་གནང་འདུག་སྤྱིར་ད་ལན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་2022ལོའི་ཕྱི་ཟླ་12པའི་ཚེས་22ཉིན་གནས་མཆོག་རྡོ་རྗེ་གདན་ལ་ཞབས་སོར་འཁོད་དེ། ཕྱི་ནང་གི་དད་ལྡན་གྲངས་ལས་འདས་པར་ཆོས་འབྲེལ་དང་བཀའ་སློབ་ལམ་སྟོན། མི་མང་ལ་མཇལ་ཁ་སོགས་ཟླ་བ་གཅིག་ཙམ་གྱི་རིང་ལ་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། མཛད་འཆར་ལྟར་ན་སང་ཉིན་2023ལོའི་ཕྱི་ཟླ་དང་པོའི་ཚེས་20ཉིན་ག་ཡ་གནམ་ཐང་ནས་མཁའ་ལམ་བརྒྱུད་རྒྱལ་ས་ལྡི་ལིར་ཞབས་སོར་འཁོད་རྒྱུ་དང་། ཚེས་21དང་22ཉིན་གྲངས་གཉིས་ཀྱི་རིང་ལ་ལྡི་ལིར་མཛད་འཕྲིན་བསྐྱངས་རྗེས། ཚེས་23ཉིན་ཧི་མ་ཅལ་མངའ་སྡེའི་རྡ་རམ་ས་ལའི་བཞུགས་སྒར་ཕོ་བྲང་དུ་ཞབས་སོར་འཁོད་རྒྱུ་ཡིན་པ་དགའ་ལྡན་ཕོ་བྲང་གི་དྲ་ཐོག་ལ་གསལ་ཡོད་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ནས་མ་འོངས་ཁྲིམས་ཡིག་ཟབ་སྦྱོང་སྤྲོད་རྒྱུར་དགོས་མཁོ་དཔྱད་ཞིབ་དང་། སློབ་ཁྲིད་པར་སློབ་ཁྲིད་ཟབ་སྦྱོང་སྦྱོང་བརྡར་ཞིག་གནང་ཡོད་པ་རེད། ཟབ་སྦྱོང་འདི་བཞིན་བདུན་ཕྲག་སྔ་མའི་གཟའ་ཟླ་བ་ནས་པ་སངས་བར་ཉིན་གྲངས་ལྔ་རིང་རྡ་ས་གངས་སྐྱིད་དུ་གོ་སྒྲིག་ཞུས་པ་དང་། དེ་ཡང་ཚེས་9། 10། 13སོ་སོར་དཔྱད་ཞིབ་ཀྱི་ལས་གཞི་བསྐྱངས་པ་དང་། ཚེས་11དང་12ཉིན་སློབ་ཁྲིད་པར་སློབ་ཁྲིད་ཟབ་སྦྱོང་བཅས་གོ་སྒྲིག་ཞུས་གནང་འདུག་ཟབ་སྦྱོང་ནང་ཆེས་མཐོའི་ཁྲིམས་ཞིབ་ཁང་གི་འབྲེལ་ཡོད་ལས་བྱེད་ཀྱིས་གཙོས་གཤམ་འོག་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་དང་། ས་གནས་ཁྲིམས་དྲུང་། དབུས་འོས་བསྡུ་ལས་ཁང་། འདེམས་བསྐོ་ལྷན་ཁང་། ཤེས་རིག་ལས་ཁུངས། དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དང་། བུད་མེད་ནུས་སྟོབས་ཚན་པ། རྡ་ས་ཁྲིམས་ལུགས་རིག་པ་བ་ཚོགས་པའི་སྐུ་ཚབ་བཅས་ཁྱོན་མི་གྲངས་24མཉམ་ཞུགས་གནང་འདུག་སྦྱོང་བརྡར་གྱི་བརྗོད་གཞི་གཙོ་བོ་ནི་མ་འོངས་པར་སྡེ་ཚན་སུ་རུང་ནས་སྦྱོང་བརྡར་གོ་སྒྲིག་གནང་སྐབས་སྦྱོང་བརྡར་མ་ཕུལ་གོང་དང་གྲུབ་པའི་རྗེས་ལ་སྦྱོང་བརྡར་དགོས་མཁོ་དཔྱད་ཞིབ་བྱེད་ཕྱོགས་དང་། སློབ་ཁྲིད་གནང་མཁན་ཞིག་ཡིན་པའི་ཆ་ནས་སྔོན་ཚུད་ནས་སྦྱོང་བརྡར་དང་འབྲེལ་བའི་གྲ་སྒྲིག་ཞུ་སྒོ་ཐོག་ལ་ཟབ་ཁྲིད་བཅས་གནང་ཡོད་པ་རེད། ཡང་བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱི་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་བཞིན་ཡོད་པ་ལྟར། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་བདུན་ཕྲག་འདིའི་རེས་གཟའ་ཉི་མ་ནས་མིག་དམར་བར། རྒྱ་གར་གུ་ཇུ་རཱཏ་མངའ་སྡེའི་གྲོང་ཁྱེར་ཨེམ་དཱ་བཱད་གཙོ་བོ་གྱུར་བའི་ཉེ་ཁུལ་གྱི་བོད་མིའི་སུད་ཚོང་ས་གནས་ཁག་ལ་གཟིགས་ཞིབ་དང་མངའ་སྡེའི་དཔོན་རིགས་ཁག་ཅིག་དང་མཇལ་འཕྲད་བཅས་གནང་འདུག་དེ་ཡང་བོད་མིའི་སུད་ཚོང་འཚམས་གཟིགས་དེ་བཞིན་ཐོག་མར་ཨེམ་དཱ་བཱད་ནས་འགོ་འཛུགས་གནང་བ་དང་། རིམ་པས་གྷན་དྷི་ན་གར་དང་སུ་རཏ་བ་རོ་ཌ་བཅས་སུ་འཚམས་གཟིགས་ཀྱིས་ས་གནས་བོད་མིའི་སུད་ཚོང་བ་དང་ལྷན་དུ་ཐུག་འཕྲད་ཀྱིས་ཚོང་པ་ཚོའི་བདེ་སྡུག་གསན་ཞིབ་ཀྱིས་འབྲེལ་ཡོད་མངའ་སྡེའི་དཔོན་རིགས་རྣམས་ལ་མ་འོངས་བོད་མིའི་སུད་ཚོང་བའི་དཀའ་སེལ་མཐུན་འགྱུར་ཡོང་བའི་རེ་སྐུལ་ཞུས་གནང་འདུག་ཐེངས་འདིའི་འཚམས་གཟིགས་གནང་ཡུལ་མཐའ་མ་བ་རོ་ཌ་ས་གནས་སུ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཁུལ་དེར་མཐོ་སློབ་འགྲིམ་བཞིན་པའི་བོད་པའི་སློབ་མ་རྣམས་དང་ཐུག་འཕྲད་ཀྱིས་བོད་དོན་འཐབ་རྩོད་དང་གཞོན་སྐྱེས་ཚོའི་འགན་འཁྲིའི་སྐོར་ལ་གསུང་བཤད་གནང་འདུག་ཐེངས་འདིར་གུ་ཇུ་རཱཏ་འཚམས་གཟིགས་སྐབས་རྒྱ་གར་དཔོན་རིགས་ཁོངས་སུ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་དི་ནེཤ་སིང་ཀུ་ཤ་ཝ་མཆོག་དང་། མངའ་སྡེ་སྤྱི་ཚོགས་དྲང་བདེན་དང་ནུས་སྟོབས་གོང་འཕེལ་ལྷན་ཁང་གི་བློན་ཆེན་ལྕམ་སྐུ་བྷ་ནུ་བེན་བ་བྷ་རི་ཡ་མཆོག་ད་ག་ནང་བཞིན་མངའ་སྡེ་སྤྱི་ཁྱབ་བློན་ཆེན་གཞོན་པ་ཟུར་པ་དང་། རྒྱ་གར་དབུས་གཞུང་གི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ནར་ཧ་རི་ཨ་མིན་མཆོག་བཅས་དང་མཇལ་འཕྲད་ཞུས་ཏེ། བོད་དོན་འཐབ་རྩོད་དང་བོད་མིའི་སྒྲིག་འཛུགས་སྐོར་ལ་ངོ་སྤྲོད་དང་། ས་གནས་བོད་མིའི་སུད་ཚོང་བའི་དཀའ་ངལ་ཁག་ལ་མངའ་སྡེ་གཞུང་ནས་ མཐུན་འགྱུར་གནང་ཐབས་ཡོང་བའི་རེ་སྐུལ་བཅས་ཞུས་གནང་འདུག། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནས་མུ་མཐུད་ཟླ་བ་འདིའི་ཚེས་30བར་རྒྱ་གར་བྱང་ཕྱོགས་ཁུལ་གྱི་བོད་མི་སུད་ཚོང་བ་ཐུག་འཕྲད་དང་། ད་ག་ནང་བཞིན་རྒྱལ་ས་ལྡི་ལིར་རྒྱ་གར་དཔོན་རིགས་ཁག་ཅིག་དང་མཇལ་འཕྲད་སོགས་ཀྱི་གཞུང་འབྲེལ་མཛད་འཆར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པའི་གོ་སྒྲིག་འོག་བདུན་ཕྲག་འདིའི་རེས་གཟའ་ཟླ་བ་ནས་ཁ་སང་གཟའ་ལྷག་པའི་བར་ཉིན་གྲངས་གསུམ་གྱི་རིང་ལ་རྒྱ་བལ་གཉིས་ཀྱི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་མདུན་ལམ་སློབ་སྟོན་པ་རྣམས་ལ་ཕོ་མོ་སོགས་ཀྱི་དབྱེ་འབྱེད་འགོག་ཐབས་དང་དེ་དག་དང་འབྲེལ་བའི་ཤེས་ཡོན་སྐོར་ལ་དྲ་ཐོག་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཟབ་སྦྱོང་འདིའི་ནང་རྡ་ས་བོད་ཁྱིམ་དང་མ་སུ་རི་བོད་ཁྱིམ། སམ་བྷོ་ཊ་བོད་སློབ་ཚོགས་པ། བལ་ཡུལ་གངས་ཅན་བདེ་རྩ་བཅས་ཀྱི་ཁྱབ་ཁོངས་བོད་སློབ་ཁག་གི་མདུན་ལམ་སློབ་སྟོན་པ་གྲངས་21མཉམ་ཞུགས་གནང་བ་དང་། དེ་དག་ལ་ཕོ་མོ་སོགས་ཀྱི་ངོ་བོ་དང་རྣམ་འགྱུར། ཆགས་སྲེད་ཀྱི་རྣམ་འགྱུར་དང་ཕོ་མོ་སོགས་ཀྱི་ལས་འགན། སྤྱི་ཚོགས་ཀྱི་ལྟ་ཕྱོགས། ཕོ་མོ་སོགས་ཀྱི་རྟགས་ལ་བརྟེན་ནས་རྩུབ་སྤྱོད་སྤོང་ཐབས་སོགས་སློབ་ཁྲིད་གནང་ཡོད་པ་དང་། ཟབ་ཁྲིད་གནང་མཁན་ནི་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་འགན་འཛིན་ཚེ་རིང་སྐྱིད་ལགས་དང་། ཤེས་ཡོན་ཁྱད་མཁས་པ་སྐལ་བཟང་དབང་འདུས་ལགས་བཅས་ཡིན་པ་རེད། ཟབ་སྦྱོང་གི་དམིགས་ཡུལ་གཙོ་བོ་ནི་སློབ་གྲྭ་ཁག་ལ་སློབ་ཕྲུག་དང་འབྲེལ་འདྲིས་བྱེད་སྐབས། མདུན་ལམ་སློབ་སྟོན་པ་རྣམས་ནས་ཕོ་མོ་སོགས་རྟགས་ཀྱི་དབྱེ་བ་ངོ་འཕྲོད་ཐབས་དང་། དེ་གལ་གནད་ཆེན་པོ་ཡིན་པ་སོགས་གོ་རྟོགས་སྤེལ་ཆེད་དུ་ཡིན་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་བར་བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།